གཏོར་བཤིག་ཐེབས་པའི་བོད་ཀྱི་རིག་གནས་ཀྱི་ལྕགས་རི། ས་སྐྱ་དགོན། གོ་ཐོས་ལ་རྒྱལ་དབང་ལྔ་པས་ས་སྐྱ་བ་བསྟན་པའི་ལྕགས་རི་ཡིན་པས་རྒྱས་དགོས་ཟེར། ངོ་མ་བསམ་ན་སྐད་ཆ་དེ་གཏན་ནས་འཁྲུལ་མི་འདུག་ས་སྐྱ་བ་ནི་བསྟན་པའི་ལྕགས་རི་ཡིན་པར་མ་ཟད། བོད་ཀྱི་རིག་གནས་ཀྱི་ལྕགས་རི་ཡང་རེད། བདག་ལྕགས་རི་འདིར་མཇལ་འདོད་པ་ནི། མི་རིགས་ཀྱི་དུང་བ་ཆེ་དྲགས་པས་ཡིན་སྲིད་ལ། བོད་ཀྱི་རིག་གནས་ལ་ལྷག་བསམ་ཉམས་པ་མེད་པ་ཞིག་ཡོད་པས་ཀྱང་ཡིན། བོད་ཀྱི་བསྟན་པའི་ལྕགས་རི་འདི་ཡང་མཐར་གཏུགས་ན་དགོན་པ་ཞིག་རེད། འདི་ལས་མཐོང་བ་ནི། བོད་ཀྱི་དགོན་པ་ནི་རིག་གནས་ཀྱི་ཕ་ས་ཡིན་པས། ནམ་ཞིག་བོད་ཀྱི་དགོན་པ་མ་ཉམས་ན་བོད་ཀྱི་རིག་གནས་མི་ཉམས་པ་འདྲ། འོན་ཀྱང་། ས་སྐྱའི་གཙུག་ལག་ཁང་ཡང་མཇལ་བ་དང་ལྟ་སྐོར་བའི་མཇལ་སར་གྱུར་པ་ལས། ནང་གི་ལྕགས་རི་དེ་མཐོང་དཀའ་བ་དེ་རེད། དེ་བས་དབུས་གཙང་དུ་གནས་སྐོར་བྱེད་དུས་ཕངས་སེམས་རྒྱུན་མར་སྐྱེ་དགོས་བྱུང་། ས་སྐྱ་དགོན་པ་ནི་སྤྱི་ལོ་1973ལོར་འཁོན་དཀོན་མཆོག་རྒྱལ་པོས་ཕྱག་བཏབ་གནང་། ས་སྐྱའི་གདན་ས་ལྷོ་བྱང་གཉིས་སུ་ཕྱེ་བ་ལས། འཁོན་དཀོན་མཆོག་རྒྱལ་པོས་ཐོག་མར་ཆུ་བྱང་དུ་དབུ་རྩེ་གཙུག་ལག་ཁང་བཏབ། རིམ་བཞིན་རྒྱ་སྐྱེད་བྱུང་སྟེ། འདུ་ཁང་ཀ་བ་80། གཙང་ཁང་སྦུག་མར་ས་སྐྱ་གོང་མ་གྲགས་པ་རྒྱལ་མཚན་གྱི་ནང་རྟེན། རྗེ་ས་པཎ་ཀུན་དགའ་རྒྱལ་མཚན་གྱི་ཕྱག་བཟོ་ངོ་མཚར་རྟེན་བཞིའི་ཡ་གྱལ། འཇམ་དབྱངས་གཟི་འོད་འབར་བ་གཙོ་བོར་གྱུར་པའི་རྟེན་སྐུ་དང་། མཐའ་འཁོར་དུ་ས་ཆེན་གོང་མ་རྣམ་ལྔའི་གསུང་འབུམ་བཞུགས་པའི་ཀུན་དགའ་ར་བ། འདུ་ཁང་ནང་ས་པཎ་གྱི་བཞུགས་ཁྲི་དང་སྐུ་པར་ལ་སོགས་བཞུགས། ང་ས་སྐྱར་མཇལ་དུ་ཡོང་བ་ཡིན་ནམ་སྐྱོ་བར་ཡོང་བ་ཡིན། ངས་ཀྱང་གསལ་བོ་ཞིག་མི་ཤེས། ཆོས་ཀྱི་རྒྱལ་པོ་འདི་དག་གི་སྐུ་འདྲར་མཇལ་དུས་དངོས་ལ་འཕྲད་པ་ཇི་བཞིན་དགའ་སྐྱོ་ཟུང་འབྲེལ་གྱིས་ཁེངས་བྱུང་། གནས་འདིར་ས་པཎ་གྱིས་འཛམ་གླིང་ལ་གྲགས་པའི་ལུགས་ཀྱི་བསྟན་བཅོས་དེ་བརྩམས་ཤིང་། ད་དུང་ལག་ལེན་ལ་འདེབས་བཞིན་མེད་པའི་རོལ་མོའི་བསྟན་བཅོས་དེ་ཡང་བརྩམས། ད་དུང་རིག་གནས་བཅུའི་སྲོལ་ཕྱེས་ཤིང་། ཕྱི་རོལ་པའི་རྩོད་པའི་ཁྱུ་མཆོག་དེ་ཡང་རིགས་པས་སད་ཀྱིས་མནན། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཚད་མ་རིགས་གཏེར་ཡང་འདི་ནས་བརྩམས། བསྐྱར་བཞེངས་བྱས་པའི་ལྷ་ཁང་དེ་དག་ལ་མཇལ་བཞིན། སྔོན་ཆད་འདིར་བཞི་ཐོག་བླ་བྲང་དང་རིན་ཆེན་སྒང་བླ་བྲང་། དུས་མཆོད་བླ་བྲང་། ལྷ་ཁང་བླ་བྲང་བཅས་དང་། དབུ་རྩེ་ནུབ་ཏུ་རྣམ་རྒྱལ་ལྷ་ཁང་། དེའི་བྱང་དུ་ཤག་ཚང་ཤར་ནུབ། དེ་ནས་དགའ་ལྡན་ལྷ་ཁང་། གཡུ་ཐོག་ལྷ་ཁང་། དེ་ནས་འགྲོ་མགོན་འཕགས་པའི་འབུམ་ཐང་ལྷ་ཁང་། གསེར་ཁྲི་པའི་མགོན་ཁང་། སྨུག་ཆུང་ཞེས་ཤུགས་ལྡན་གྱི་མགོན་ཁང་། ལྷ་མགོན་བཞུགས་པའི་ལྷ་ཁང་སོགས་ཆུ་བྱང་ཁོ་ནར་ལྷ་ཁང་108ཙམ་ཡོད་པའི་སྐད་ཆ་དེ་དྲན་བྱུང་། 1262ལོར། འགྲོ་མགོན་འཕགས་པ་ལགས་ཀྱི་བཀའ་བཞིན། དཔོན་ཆེན་ཤཱཀྱ་བཟང་པོས་བོད་ཁྲི་སྐོར་13བསྐུལ་ཏེ། ཆུ་ལྷོ་རྒྱུད་དུ་ད་ལྟའི་ལྷ་ཁང་ཆེན་མོ་ཞེས་པའི་གཙུག་ལག་ཁང་དེ་དང་། ལྕགས་རི་ཆེན་མོའི་ཟུར་བཞིར་ལྕོག་སྤེལ་བཅས་པ་ཨར་ལས་གྲུབ་ལ་ཉེ་བར། དཔོན་ཆེན་ཤཱཀྱ་བཟང་པོའི་སྐུ་ཚེའི་འཕེན་པ་རྫོགས། དེ་ནས་ནང་གཉེར་བ་རྣམ་ཀུན་དགའ་བཟང་པོ་དཔོན་ཆེན་ལ་བསྐོས་ཏེ། གཙུག་ལག་ཁང་གི་སྤེན་སྤེལ་དང་། ལྕགས་རི་ཕྱི་ནང་བར་གསུམ། ཟུར་ལྕོག་བརྒྱད་བཅས་ཀྱི་མཇུག་བསྐྱངས། དེ་ནས་དཔོན་ཆེན་ཨང་ལེན་ཏུའུ་གཙུག་ལག་ཁང་གི་རྒྱ་མཐོངས་ཀ་རིང་བརྒྱད་བཙུགས། ཐུགས་ཁང་གི་ལྡེབས་རིས་སུ་འགྲོ་མགོན་གྱི་བཀའ་བཞིན། ཡི་དམ་ཁག་གི་དཀྱིལ་འཁོར་13བཞེངས། དབོན་པོ་རི་འདབས་ནས་ལྕགས་རི་ཆེན་པོ་ཐོག་ཚད་མ་བསྐོར་ཤུལ་ད་ལྟའང་མཐོང་རྒྱུ་ཡོད། ལྷ་ཁང་ཆེན་མོར་ཐོག་མར་ཀ་བ་108ཡོད་པ་ལ། 1938ལོར། གོང་མ་ཁྲི་ཐོག་36་པ་བདག་ཆེན་ངག་དབང་མཐུ་སྟོབས་དབང་ཕྱུག་གིས་བར་བཅད་བསྐྱོན་ཏེ། འདུ་ཁང་ཆེན་མོ་དང་། དངུལ་གདུང་རིག་འཛིན་ལྷ་ཁང་། ཕུར་བ་ལྷ་ཁང་། དཔེ་མཛོད་ཁང་སོགས་ད་ལྟ་མཇལ་བ་འདི་ལྟར་དབྱར་གནང་མཛད། ལྷ་ཁང་ཆེན་མོར་ས་པཎ་གྱི་ནང་རྟེན་ཐུབ་དབང་འཛམ་གླིང་གཡས་བཞག་ལི་གསེར་ལས་གྲུབ་པ་དང་། དེའི་གཡས་སུ་ཆོས་རྒྱལ་འཕགས་པའི་ནང་རྟེན་ཐུབ་དབང་དཔལ་འབར་མ། དེའི་གཡོན་ན་ཐེག་ཆེན་ཆོས་ཀྱི་རྒྱལ་པོའི་ནང་རྟེན་གསེར་ཟངས་ལས་གྲུབ་པའི་འཇམ་དབྱངས། དེའི་གཡོན་ན་བླ་མ་བདག་ཉིད་ཆེན་པོའི་ནང་རྟེན་གསེར་ཟངས་ལས་གྲུབ་པའི་རྡོ་རྗེ་འཆང་། དེའི་གཡོན་ན་དཔལ་ཆེན་ཨང་ལེན་གྱི་ནང་རྟེན་གསེར་ཟངས་ལས་གྲུབ་པའི་ཐུབ་དབང་རིག་པའི་འབྱུང་གནས་བཅས་ལ་ཁྲི་རྒྱབ་ཡོལ་བཅས་སྐུ་ཚད་ཐོག་ཁང་དང་མཉམ་པ་སོགས་བླ་ཆེན་གོང་མ་རྣམས་ཀྱི་ཐུགས་དམ་ནང་རྟེན་ཇི་སྙེད་བཞུགས། འོན་ཀྱང་། ད་ལྟ་མཐོང་རྒྱུ་མེད་པའི་མཁས་པ་ཆེན་པོ་དེ་དག་གི་མཛད་རྗེས་ནི། ང་ཚོས་ཆེད་དུ་རྗེས་སུ་དྲན་དགོས་པ་ཞིག་རེད་ཨང་། ད་ལྟ་ང་ཚོས་མཐོང་བའི་སྐུ་གསུང་ཐུགས་རྟེན་འདི་དག་ནི། དེ་དག་གི་མཛད་རྗེས་ཀྱི་ཆ་ཤས་ལས་ཀྱང་ཆ་ཤས་ཤིག་རེད། གཙུག་ལག་ཁང་གི་ལྷོ་ནུབ་བྱང་བཅས་པར་གསེར་ཆོས་དང་དངུལ་ཆོས། སྐྱ་ཆོས་བཅས་དཔེ་རྙིང་པོད་2000་ཙམ་བཞུགས་པ་ནི། ས་སྐྱ་ལྷ་ཁང་ཆེན་མོ་ཕྱིའི་རྩིག་པ་ཞིག་ཀྱང་། ནང་གི་ཆོས་རྩིག་མི་ཞིག་ཅེས་པའི་བཤད་ཚུལ་ཡོད། ད་དུང་ཤིང་ཏཱ་ལའི་ལོ་མར་བྲིས་པའི་དཔེ་ཆ་དང་། པོ་ཏི་ལྕགས་ལུང་མ་ཞེས་སྐྱེས་པ་བདུན་བརྒྱུད་ཙམ་གྱིས་ཐེག་ཐུབ་ཙམ་གྱི་8000་པ། གཞན་ཡང་ཆོས་དུང་དཀར་མོ་རྒྱང་གྲགས་ཞེས་པ་སངས་རྒྱས་དུང་དཀར་གྱི་སྐྱེ་བ་བཞེས་སྐབས་ཀྱི་ཤུབས་ཡིན་ཞིང་། ཀླུའི་རྒྱལ་པོ་དེད་དཔོན་བཟང་བོ་གྲགས་པར་ཕུལ་ཞིང་། རྗེས་སུ་རྒྱ་གར་རྒྱལ་པོ་དྷརྨ་པཱ་ལས་རྒྱ་ནག་རྒྱལ་པོར་ཕུལ་བར་གྲགས། འདི་དག་མཐོང་དུས་ངོ་མ་གཙུག་ལག་ཁང་ཆེན་པོ་ཞེས་པ་འདི་འདྲ་ཞིག་ལོས་ཡིན་སྙམ་ནས་ངོ་མཚར་བ་ཞིག་བྱུང་སོང་ལ། རི་ལྟར་བརྩིགས་པའི་པོ་ཏི་འདི་དག་མཐོང་བ་ཙམ་གྱིས་མི་སུ་ཡིན་ཡང་དབང་མེད་དུ་ངོ་མཚར་བ་ཞིག་འབྱུང་ངེས། སྔོན་ཆད་འདི་གར་དགེ་འདུན་བདུན་གྱིས་ཉམས་བཞེས་གནང་སྟེ། བོད་ཀྱི་རིག་གནས་ལ་བྱས་རྗེས་སར་མི་ཤོང་བ་ཞིག་བཞག་ཡིན་ན་ཡང་། དགོན་པ་ཆེན་པོ་དེ་གྱང་ཆག་སྐྱ་ཉིལ་དུ་བཏང་བས། མིའི་སེམས་པ་ཡང་འཁྱག་པས་བསྡམས་པ་བཞིན་དུ་འགྱུར་འགྲོ་ཨང་། ད་ལྟ་ཆུ་བྱང་ན་བླ་བྲང་ཤར་དང་རྣམ་རྒྱལ་ལྷ་ཁང་། གོང་མ་རྣམ་ལྔའི་ཕྱིའི་རྟེན་མཆོད་རྟེན་དྲུག་རིན་ཆེན་སྒང་བཅས་བསྐྱར་བཞེངས་བྱས་པའི་ནང་། སྔོན་གྱི་སྐུ་བརྙན་རྣམས་ཀྱི་སྐུ་ཚབ་གསར་བཞེངས་གནང་བ་དང་། ལྷ་ཁང་ཆེན་མོར་ཉམས་གསོ་གནང་བའི་ནང་། སྔོན་གྱི་སྐུ་བརྙན་ཕལ་ཆེར་བཞུགས་ཡོད་པ། འགྲོ་མགོན་འཕགས་པའི་བླ་བྲང་ཡང་གྱང་ཁོག་སྟེང་བསྐྱར་བཞེངས་གནང་བའི་ནང་རྟེན་གསུམ་བསྐྱར་བཞེངས་གནང་བ་མཇལ་གྱི་ཡོད། འོན་ཀྱང་། བདག་བསྐྱར་བཞེངས་བྱས་པའི་གནས་དེ་དག་ལ་འགྲོ་འདོད་མ་བྱུང་། ངས་གཙུག་ལག་ཁང་ཆེན་མོ་ལན་ནས་ཕ་རོལ་གྱི་སྐྱོ་གདུང་ལ་བལྟས་ཤིང་། ལྟ་བཞིན་ལྟ་བཞིན། བདག་ཀྱང་སྐྱོ་གདུང་དེའི་ནང་དུ་ཐིམ་སོང་། ཞིག་རལ་དུ་སོང་བའི་མཁར་ཤུལ་འདི་དག་ལས། ངས་མེས་པོ་དག་གི་རྣམ་ཤེས་རྙེད་ཐུབ་བམ། ས་སྐྱའི་གཙུག་ལག་ཁང་གི་ཀླད་ནས་ས་སྐྱའི་དགོན་པར་ལྟ་བཞིན་བསམ་གཞིག་མང་པོ་ཞིག་བྱས་ཤིང་། ཞིག་རལ་དུ་གྱུར་པའི་བོད་ཀྱི་རིག་གནས་ཀྱི་ལྕགས་རི་ཆེན་པོ་འདི་ཉམས་ཆག་བྱུང་བའི་སྐྱོ་གདུང་ལ་རོལ།